ཧ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ང་ཀརྨ་བློ་གྲོས་ཀལ་གྷ་རི་ནས་ཞུ་གི་ཡོད་རེད་བ། ད་ངས་ད་རེས་ཉི་མ་བཟང་པོ་དུས་ཆེན་བཟང་པོ་ཨ་ནི་དུས་ཆེན་སྤྱི་ཟླ་4པའི་བོད་ཟླ་4པའི་ས་ག་ཟླ་བ་འདི་ད་ཉི་མ་ད་རེས་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་རླབས་ཆེན་གྱི་ཨ་ནི་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། འདིའི་ཉི་མ་དེ་ལ་ཡ་ད་ད་རེས་ངས་ཁ་སང་ངེད་ཀྱི་དེ་ཚེ་བསམ་འགྲུབ་ཀྱི་སྐོར་ལ་ཡ་ཨ་ནི་ཞལ་འདེབས་ཅིག་ཏིས་ཅིག་ང་རང་གིས་ཅིག་ཞལ་འདེབས་ཤིག་སློང་རྒྱུ་བྱུང་། མི་མང་ལ་ཡ་ཞུས། ཨ་ནི་ཁོ་རང་གི་མིག་དང་དཀའ་ངལ་དེ་འདྲའི་མང་པོ་ཞིག་ལ་བལྟས་ནས་ཨ་ནི་འུ་ཐུག་ཐབས་མེད་ཀྱི་ཐོག་ནས་ཨ་ནི་ཞལ་འདེབས་དེ་འདྲའི་སློང་དགོས་ཁེལ་སོང་རེད་བ། ཨ་ནི་དེ་ནང་ལ་ཡ་ཨ་ནི་ཞལ་འདེབས་གནང་མཁན་དེ་འདྲའི་ཡག་པོ་དེ་འདྲའི་བྱུང་སོང་རེད་བ། མང་པོ་ད་བྱུང་མ་སོང་སྟེ། གནང་མཁན་རེ་ཟུང་བྱུང་སོང་། རེ་ཟུང་དེ་ཧ་ལས་པའི་གི་ཨ་ནི་ཞལ་འདེབས་ཡག་པོ་གནང་སོང་རེད་བ། ཨ་ནི་དང་པོ་དེ་ལ་བསྟན་འཛིན་དཔལ་སྐྱིད་ལགས་ཁོ་རང་གིས་སྙིང་རྗེ། ཨ་རི་གི་སྒོར་500་ཞལ་འདེབས་གནང་སོང་། ཧ་ལས་པའི་གི་དངོས་གནས་ཀྱི་ཐུགས་རྗེ་ཆེན་པོ། ཨ་ནི་ད་རིང་ངས་ཞི་བའི་ས་ག་ཟླ་བ་ཚེས་པ་1་ཉིན་མོ་དེ་ལ་ཡ་ཁོ་རང་གིས་གནང་རྒྱུ་དེ་ཨ་ནི་ངས་ད་ལྟ་མི་མང་ལ་ཡ་མར་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། ཨ་ནི་དུས་ཆེན་ཁྱད་པར་ཅན་དེ་ལ་ཡ་ཨ་ནི་དགེ་བ་ཕུན་སུམ་ཚོགས་པ་བསགས་པ་དེ་ལ་ཡ་ངས་ཀྱི་ཏན་ཏན་མི་མང་ལ་གསལ་བསྒྲགས་བྱས། དུས་ཚོད་བཟང་པོ་རེད་བསམ་གྱི་འདུག་རེད་བ། དེ་འདྲའི་འདྲ་བོ་དེ་འདྲའི་མི་རེ་ཟུང་རེད། མི་དཔེ་ཉུང་ཉུང་རེད། དེ་འདྲའི་སྦྱིན་པ་གཏོང་ཐུབ་མཁན་རེད་བ། དེ་གིས་ཨ་ནི་བསྟན་འཛིན་དཔལ་སྐྱིད་ལགས་ཡ་དངོས་གནས་ཁོ་ར་ཁ་ཞེ་གཉིས་མེད་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། སེམས་པའི་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དངོས་གནས་ཀྱི་གནས་སྟངས་དཀའ་ངལ་དངོས་གནས་ཀྱི་ཛ་དྲག་པོ་དེ་འདྲས་ཅིག་དཀའ་ངལ་ཡོད་མཁན་ཅིག་ལ་ཡ་ནི་དཀའ་ངལ་སེལ་བ་རེད་རེད་བ། ད་ཡིན་ནའི་དཀའ་ངལ་དེ་མུ་མཐུད་ནས་ཁོ་རང་ལ་ད་ལྟ་མུ་མཐུད་ནས་ད་ལྟ་བསྡད་ཡོད་རེད། དེ་ཡིན་ནའི་གང་ལྟར་པེ་ཤག་དེ་དཔེ་མི་སྲིད་ཧ་ལས་པའི་གི་སོ་སོ་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་བློས་བཏང་བྱས་ཀྱང་ཨ་ནི་མི་གཞན་གཞན་ཕན་གྱི་བསམ་བློ་འཁོར་ནས་ཨ་ནི་དེ་འདྲའི་སྦྱིན་པ་བཏང་བ་དེ་ཧ་ལས་པའི་ཐུགས་རྗེ་ཆེ་ཞུ་ཡིན། བསྟན་འཛིན་དཔལ་སྐྱིད་ལགས་མོ་རང་ཡིན་ནའི་ང་རང་ངོ་སྐོར་ཤེས་ཀྱི་མེད་རེད་བ། མཇལ་མ་མྱོང་རེད་བ། ཡིན་ན་ཡང་མོ་རང་གི་སྙིང་རྗེ་ད་བྱམས་སྙིང་རྗེ་གི་བློ་ཐོག་ནས་དེ་འདྲའི་སྦྱིན་པ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་འདི་རྗེས་ལ་ཡ་བྲག་གཡབ་བཀྲ་ཤིས་ལགས་ཟེར་མཁན་ཞིག་འདུག་རེད་བ། ཡུ་རོབ་ནས། ཁོ་རང་གི་སྙིང་རྗེ་ཞལ་འདེབས། ཁོ་རང་དང་རོགས་པ་བཅས་པ་ནི་ཞལ་འདེབས་ཅིག་ཁོ་རང་ཚོ་རུག་རུག་བྱས་ནས། མི་ཚང་གསུམ་བཞི་ཅིག་པེ་ཤག་བསྡུས་བྱས། ཁོ་རང་ཚོ་ང་ཚོ་ལ་ཡ་ཁོ་རང་ལ་ཡ་དེ་འདྲས་བཏང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཁོ་རང་གིས་ང་ལ་ཡ་བཏང་མཁན་གྱི་སྤྲད་མཁན་ཞལ་འདེབས་སྤྲད་མཁན་གྱི་མིང་དེ་འདྲས་ཅིག་གནང་སོང་། དེའི་མིང་དེ་ངས་འདི་འོག་དེ་ལ་ངས་ང་ཡག་པོ་དེ་བླུག་ཤེས་ཀྱི་མེད། ངས་པར་བརྒྱབ་ནས་མར་བཏང་བཞག་གི་ཡིན་རེད་བ། གཟིགས་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་མི་བཞི་འདུག་རེད་བ། མི་ཚང་ཁོ་རང་ཚོས་འདི་སྔོན་ལ་ཁོ་རང་ཚོ་གིས་མུ་མཐུད་ནས་ཞལ་འདེབས་གནང་བཞག་རེད་བ། འདི་སྔོན་ལ་ཞལ་འདེབས་གནང་ཚར་རྒྱུ་དེ་འདྲ་རྐྱང་རྐྱང་རེད་ཤག་ཁོ་རང་ཚོ་རེད་བ། ཨ་ནི་སྙིང་རྗེ་ད་ཁོ་རང་ལ་ཡ་དངོས་གནས་ད་ལོ་4་ཕ་གིར་ལྷག་རེད་རེད་བ། འདི་སྔོན་ལ་ད་ཞལ་འདེབས་མང་པོ་ཅིག་ཞལ་འདེབས་གནང་ཡོད་རེད་རེད་བ། འདི་སྔོན་ལ་ཞལ་འདེབས་ཨ་ནི་ཁོ་རང་ལ་ཞལ་འདེབས་མང་པོ་བྱུང་ཡོད་རེད་ད་རེད་བ། ཡིན་ནའི་ད་འདོད་ད་ག་ཟེར་དགོས་རེད། ཕ་གིའི་དཀའ་ངལ་ནང་ཚུད་བསྡད་དུས་པེ་ཤག་དེ་ཁོ་ཞལ་འདེབས་དེ་རྫོགས་འགྲོ་གི་རེད་བ། ཁོ་རྫོགས་འགྲོ་ཡ་རེད་བ། ཁོ་བེད་སྤྱོད་བཏང་རྫོགས་འགྲོ་གི་རེད་བ། དེ་རྫོགས་འགྲོ་ཙང་ཡང་ཁོ་དཀའ་ངལ་ཡང་བསྐྱར་ཡང་དཀའ་ངལ་གོང་ནས་གོང་ནས་སླེབས་འོང་དུས་ཡང་ང་ཡང་བསྐྱར་སླར་ཡང་ཞལ་འདེབས་སློང་ཡ་དེ་འདྲའི་དུས་ཚོད་ཆགས་འགྲོ་གི་རེད་བ། འདི་ཕྱིར་འདི་འདྲ་ཞལ་འདེབས་སློང་ཡིན་རེད་བ། ཨ་ནི་དངོས་གནས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ང་རང་ཀལ་གྷ་རི་ནང་བཞུགས་མཁན་ཡང་ང་རང་ཚོ་བོད་ཕྲུག་ང་རང་ངོ་ཤེས་པ་གྲོགས་པོ། ཨ་ནི་འདི་སྔོན་ལ་ཞལ་འདེབས་གནང་ཚར་རེད། ཁོ་རང་ཚོ་རང་ཅག་རེད། ཁོ་རང་ཚོ་མི་གསུམ་གྱིས་ཞལ་འདེབས་གནང་སོང་རེད་བ། འདི་སྔོན་མ་གནང་མཁན་རེད། བཀྲ་ཤིས་སྟོབས་རྒྱལ་བྱས། ཨ་ནི་དེ་ཀུན་བཟང་ནང་མི་ནས་སྒོར་མོ་50་གནང་སོང་རེད་བ། ཨ་ནི་བཀྲ་ཤིས་སྟོབས་རྒྱལ་སྒོར་མོ་100་གནང་སོང་རེད་བ། ཨ་ནི་སྐལ་བཟང་ལགས་སྒོར་མོ་50་གནང་སོང་རེད་བ། ཁོ་རང་ཚོ་འདི་སྔོན་ལ་ང་ལ་ཞལ་འདེབས་གནང་རེད་བ། ཁོ་རང་ཚོ་ཞལ་འདེབས་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་རེད་བ། དེ་ནས་ཀྲོ་རོན་ཀྲོ་ལ་ཡ་ཕུན་ཚོགས་སྒྲོལ་མ་ང་ཚོ་གཞིས་ཆགས་བུ་མོ་ཅིག་ཡོད་རེད་བ། མོ་རང་གིས་ཁ་སང་སྔོན་མ་ཞལ་འདེབས་སྤྲད་སོང་རེད་བ། ད་ལྟ་ཞལ་འདེབས་སྤྲད་སོང་རེད་བ། ཨ་ནི་ཞལ་འདེབས་དེ་དཔེ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དངོས་གནས་ཧ་ལས་པའི་གི་ཨ་ནི་ཕན་དངོས་གནས་ཀྱི་དགེ་བ་ཆེན་པོ་རེད་རེད་བ། དངུལ་དེ་ཚོ་གནང་མཁན་ཚོ་རེད་བ། དངོས་གནས་ཁོ་རང་དགེ་བ་དཔེ་ཆེན་པོ་རེད། འདི་ངས་ད་རེས་ས་ག་ཟླ་བ་ཉི་མ་དེ་ལ་ཡ་ངས་དེ་ཁྱེད་རང་ཚོ་གི་སྦྱིན་པ་བཏང་ཤོག་སྦྱིན་པ་འདི་ད་རིང་ངེད་ཀྱི་ཨ་ནི་ངོས་འཛིན་ཞུ་གི་ཡོད་རེད་བ། སྦྱིན་པ་འདི་ངས་ད་རིང་ངས་པེ་ཤག་འདི་ངས་ཚུར་ལེན་པ་གི་ངས་ངོས་འཛིན་ཞུ་གི་ཡོད་རེད་བ། ཨ་ནི་ཞི་བའི་ས་ག་ཟླ་བ་ཚེས་པ་1་ལ་ཡ་ཁྱེད་རང་ཚོ་གི་སྦྱིན་པ་ཆེན་པོ་བཏང་བ་རེད། དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ད་རེས་ས་ག་ཟླ་བ་ཆགས་བསྡད་ཡོད་རེད། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད་ད། སངས་རྒྱས་ཀྱི་རླབས་ཆེན་གྱི་དུས་ཆེན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་གི་ཐོག་ནས་ད་ངེད་ཀྱི་མ་འོངས་པ་དམིགས་ཡུལ་དེ་ག་རེ་ཡིན་ཞུས་ན་རེད་བ། ད་ཁོ་རང་ད་ལྟ་བར་དུ་མི་མང་གིས་ཞལ་འདེབས་གནང་། ཁོ་རང་ཡིན་ན་ཞལ་འདེབས་རྐྱང་རྐྱང་སློང་མཁན་ནས་འཚོ་བ་དེ་འདྲས་བྱས་ནས་ལྷག་བསྡད་རེད་བ། ད་ངེད་ཀྱི་ཅིག་ག་རེ་ཟེར་དགོས་དེ་འདྲས་བྱས་ནས་ང་ཚོ་མུ་མཐུད་ནས་འགྲོ་བསྡད་ན། ཁོ་རང་ཞལ་འདེབས་དེ་ཨེ་འདྲས་རྐྱང་རྐྱང་ཞིག་བསྡད། ཨ་ནི་ང་ཚོས་དེ་ནས་ཞལ་འདེབས་པེ་ཤག་དེ་བཏང་བསྡད་ན་ཉི་མ་གཅིག་པེ་ཤག་རྫོགས་འགྲོ་གི་རེད། ཉི་མ་གཅིག་ཞལ་འདེབས་སྤྲད་མཁན་ཡིན་ནའི་རྫོགས་འགྲོ་གི་རེད་བ། དེའི་རྗེས་ལ་ཨ་ནི་དཀའ་ངལ་ག་རེ་ཆགས་འགྲོ་གི་ང་ཚོ་བཤད་ཐུབ་ཀྱི་མ་རེད། དེ་བྱས་ནས་ངས་ཁོ་རང་ཐེངས་མ་ཁ་ཤས་ཞུ་རྒྱུ་བྱུང་། ཁོ་རང་ལ་ཡ་གཅིག་ཚོང་ཁང་ཅིག་ཟིན་ནས་ཚོང་ཅིག་རྒྱབ་ཐུབ་ན་རེ་བ་བྱས་ནས་ང་རང་དམིགས་ཡུལ་ཆེ་ཤོས་འདི་བྱེད་ཀྱི་ཡོད་རེད་བ། ད་ད་ལྟ་ངས་ཁོ་རང་སྐད་ཆ་འདི་བཤད་བཞག་ཡོད། ཕ་གིའི་ཚོང་ཁང་དེ་འདྲ་ཅིག་རག་གི་འདུག་བས། ཅིག་ཐབས་ཤེས་ཅིག་བྱེད། ང་ཚོང་ཁང་རག་སོང་ན་ང་ཚོ་འདི་ན་མ་རྩ་བཙུགས་ནས་ཚོང་ཁང་ཟིན་ནས་ཁྱེད་རང་ཨ་ནི་འཚོ་བ་ ཚོང་གི་འཚོ་བ་ཞིག་སྐྱེལ་ནས་ཁྱེད་རང་གང་ལྟར་མི་གཞན་དག་སློང་མི་དགོས་པ་ཞིག་རྗེས་མ་མ་འོངས་པ་སོ་སོ་གི་ཡང་འདི་ནང་ལ་ཡར་ལངས་ནས་ཨ་ནི་ཅིག་ལས་ཀ་བྱེད་ཐུབ་ཡས་ཅིག་དེ་འདྲས་ཅིག་བྱེད་ཐུབ་ན་མ་གཏོགས་ད་ཁྱོད་མུ་མཐུད་ནས་དེ་འདྲས་ཅིག་ཡོང་གི་མ་རེད། ངས་དེ་འདྲས་ཁོ་རང་ལ་བཤད་རྒྱུ་བྱུང་། ཁོ་རང་ཡིན་ནའི་དངོས་གནས་ཁོ་རང་ཡིན་དང་ཡིན། ཁོ་རང་ཕ་གི་ལ་ཡ་ཆོས་ཚོགས་བླ་མ་བསྟན་པ་ལགས་ཁོང་རྣམ་པ་གིས་ག་དུས་ནས་འདི་རང་གསུང་གི་ཡོད་ས་རེད། ཨ་ནི་འདི་བྱས་ནས་ཨ་ནི་གཅིག་གིས་ཁོ་རང་རྗེས་མ་ད་ཞལ་འདེབས་སྟེར་མཁན་དེ་ག་ལེ་ག་ལེ་ཉུང་འགྲོ། ད་ཉུང་རུ་ཉུང་འགྲོ་གི་རེད་བ། ཁོ་འགྲོ་ཆོས་ཉིད་རེད་བ། ད་འདི་བྱས་ནས་ག་མི་གཅིག་ལ་སྟེར་བསྡད་ཀྱི་མ་རེད། སྟེར་ཚོད་ཡོད་མ་རེད་བ། ཨ་ནི་འདི་བྱས་ནས་ཡང་ད་ཁོ་རང་ད་ལྟ་ཏིས་ཅིག་ད་རེས་ངས་ཞལ་འདེབས་གང་ཐུབ་ཐུབ་ཞིག་ངས་བསྡུ་བའི་ཐབས་ཤེས་བྱས་ནས་ཨ་ནི་ཞལ་འདེབས་དེ་རག་སོང་ན། ཨ་ནི་ངས་ཀྱིས་དེ་ཁོ་རང་ཕ་གིར་ཚོང་ཁང་ཞིག་བཙུགས་ནས་མ་རྩ་ཞིག་བཙུགས་ནས་ཁོ་རང་འཚོ་བ་སྐྱེལ་དེ་འདྲས་བྱས་ན་བསམ་ཟེར་བ། འདི་ནང་ལ་ཡ་ཁ་སང་ང་ལ་ཡ་བུ་མོ་གཞན་དག་ཅིག་ཡོད་རེད་བ། མོ་རང་བསྟན་འཛིན། དགོངས་དག་ངས་འདི་སྒོར་མོ་500་གནང་མཁན་འདི་ད་ལྟ། དགོངས་དག་ཨ་ནི་དེ་བསྟན་འཛིན་དཔལ་སྐྱིད་ལགས་ཁོ་རང་རེད་ཤག་སྒོར་མོ་500་གནང་མཁན་དེ་རེད་བ། ཨ་ནི་ད་བསྟན་འཛིན་བདེ་སྐྱིད་ལགས་ཟེར་མཁན་ཅིག་ཡོད་རེད་བ། ཨ་རི་ནས་ཡང་ཁོ་རང་ཁ་སང་སྔོན་མ་ང་ལ་ཞལ་འདེབས་གནང་རེད་བ། ད་ད་རེས་ཡང་ཁོ་རང་གིས་ཞལ་འདེབས་གནང་ཡས་ཀྱི་འདོད་པ་འདུག་རེད་བ། ཁོ་རང་ང་ལ་ཡི་གེ་ཊེགསི་བཏང་སོང་རེད་བ། ང་དངུལ་དེ་འདྲས་བཏང་ཞལ་འདེབས་སྟེར་འདོད་ཡོད། ཨ་ནི་ཁོ་རང་གིས་དེ་འདྲས་ག་འདྲས་ཟེར་སྤྲད་ན་ང་བྱུང་སྤྲད་ན་དགའ་ས་རེད། དེ་འདྲས་ང་ལ་ཡ་དྲི་བ་བསྐུར་སོང་། ཨ་ནི་ངས་ཀྱིས་ཁོ་རང་ལ་ཞུ་རྒྱུ་བྱུང་རེད་བ། ད་ད་ལྟ་ཏིས་ཅིག་སྒུག་རོགས་བྱེད། ངས་དང་པོ་ཉིད་ལ་ཁོ་ལ་ཡ་ཅིག་གི་འཆར་གཞི་འདྲ་བོ་དེ་ད་ཁོ་རང་ཅིག་ཚོང་ཁང་མ་རྩ་གི་ཚོང་ཁང་བཙུགས་ཐུབ་ཡ་གི་ང་རེ་བ་བྱེད་ཀྱི་ཡོད། འདི་ཚོང་ཁང་འདི་བཙུགས་ཡ་ཡག་པོ་བྱུང་སོང་ན་ཨ་ནི་ང་ཚོ་ཕ་གི་ཚོང་ཁང་ཟིན་མེད། ཨ་ནི་ང་ཚོ་དངུལ་ད་ལྟ་མུ་མཐུད་ནས་ཞལ་འདེབས་ཏིས་དགོས་འདུག་འདི་ཁྱེད་ཀྱིས་དེ་འདྲས་གསུང་བ་དེ་ཐུགས་རྗེ་ཆེ་ཞུ་ཡིན་རེད་བ། ཨ་ནི་ད་དུང་ཡིན་ན་ཡང་ང་རང་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ཡ་གཅིག་གི་ཁོ་རང་ལ་ཡ་གཅིག་གི་ད་གཅིག་གི་རོགས་པ་བྱེད་ཀྱི་ཨ་ནི་འདོད་པ་དང་དེ་འདྲས་ཡོད་ན་ཨ་ནི་ཏན་ཏན་ང་ལ་འབྲེལ་བ་གནང་རོགས་གནང་རེད་བ། ཨ་ནི་ངེད་ཀྱི་རེད་བ་ད་ལྟ་གང་ཐུབ་ཐུབ་ཅིག་ཁོ་རང་ཚོ་ན་ཡ་གཅིག་པེ་ཤ་ཅིག་རུག་རུག་བཟོས་བྱས་ཕ་གི་ལ་བལ་ཡུལ་ལ་ཡ་བཏང་ཡ་གི་བལ་ཡུལ་མ་རེད་ས་ག་རེ་ཟེར་དེ་ཧྥི་ལི་པིན་ལ་བཏང་ནས་ཚོང་ཁང་ཟིན་མེད་ཀྱི་དེ་འདྲས་འབད་བརྩོན་ཞུ་གི་ཡོད་རེད་བ། ཨ་ནི་འདི་སྙེད་ཀྱི་ང་ཞལ་འདེབས་དང་པོ་བསྡུས་དུས་ཙམ་པ་འདིའི་དངུལ་ད་དུང་ང་ལ་ཡོད་རེད། དངུལ་ཏིས་ལྷག་ཡོད་རེད་བ། དངུལ་འདི་མཉམ་དུ་ལ་ཡ་ད་ལྟ་དངུལ་ཏིས་བྱས་ན་མ་རྩ་ཏིས་ཡ་ཆེ་བཟོས་ནས་ནི་ཁོ་རང་ཚོང་ཁང་ཡ་བཙུགས་ཐུབ་ན། ཨ་ནི་ཁོ་རང་མི་ཚེ་ཡག་པོ་ཞིག་ཡོང་ཡ་དང་། གཅིག་གི་ཁོ་རང་གི་དཀའ་ངལ་འདི་སེལ་ཐུབ་ཡ་གི་ང་རང་གི་དམིགས་ཡུལ་འདྲ་དེ་འདྲས་ཡིན་རེད་བ། ཨ་ནི་གཙོ་བོ་ཁོ་རང་གི་པཱ་ལགས་ལགས་ཚོ་ལ་ཡ་ང་དཔེ་སེམས་འཚབ་ཡོད་རེད་བ། པཱ་ལགས་ལགས་ཚོ་བོད་ལ་བཞུགས་ཡོད་རེད་བ། འདི་ཡིན་ཙང་ཁོ་རང་པཱ་ལགས་ལགས་བོད་ལ་ཡོད་དུས་ཙམ་པ་ནས་སོ་སོ་ཕ་མ་ཟེར་མཁན་དེ་སོ་སོ་སྤུ་གུ་ལ་ཧ་ལས་པའི་བརྩེ་བ་ཆེན་པོ་ཡོད་རེད། ཞུ་མི་དགོས་པ་རེད་རེད་བ། ཨ་ནི་ཁོ་རང་ཡང་ཕ་གི་ལ་ཡང་ཕྱི་རྒྱལ་རང་དབང་ལུང་པ་མ་སླེབས་ཡོད་ན་རང་དབང་ལུང་པ་ནང་ལ་ཡང་གཅིག་གི་སོ་སོ་གི་ག་ཟེར་བ་རེད་ད། རང་དབང་ཚང་མ་ཐོབ་ཡོད་མ་རེད། ཁོ་རང་ཤོག་གུ་ཡོད་མ་རེད། དཀའ་ངལ་ཆེན་པོ་འདི་ཐིམ་བསྡད་ཡོད་རེད་བ། འདི་གི་ཨ་ནི་སེམས་ལ་དཔེ་དཀའ་ངལ་ཆེན་པོ་ཡོད་རེད་བ། དེ་བྱས་ནས་ཨ་ནི་པཱ་ལགས་ལགས་གཉིས་ལ་དགོངས་སེམས་པ་ལ་དེ། སེམས་པ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། སེམས་ཁྲལ་མ་རོགས་འདྲ་ཞུ་ཡས་ཡིན་རོ། ཨ་ནི་ད་མི་མང་ཚོ་གི་དངོས་གནས་གང་ཐུབ་ཐུབ་ཅིག་གི་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ད་ལྟ་ཡིན་ནའི་དངོས་གནས་ང་ལ་དངུལ་དགོས་འདུག་རེད་བ། དངུལ་མང་པོ་མེད་རེད་བ། དངུལ་ཉུང་ཉུང་མ་ཞིག་ཡོད་མ་རེད་བ། ཁོ་རང་ལ་ཚེ་མཚམས་སྒྲོལ་ལ་ཕུལ་ཡས་ཀྱི་རེད་བ། དེ་བྱས་ནས་ཨ་ནི་ད་སྦྱིན་པ་གཏོང་མཁན་ཟེར་ཡས་དེ་དཔེ་ཉུང་ཉུང་རེད། སྦྱིན་པ་གཏོང་མཁན་དཔེ་ཉུང་ཉུང་རེད། དངོས་གནས་རེད། ད་ང་ཚོ་བོད་པ་འདྲ་བོ་བྱས་ན། བོད་པ་ད་ཁྲི་ཁ་ཤས་ཡོད་རེད་རོ། ཕྱི་རྒྱལ་ཁག་ལ་ད་མཐུན་རྐྱེན་ཡག་ས་ལ་ཡོད་མཁན་ཁྲི་ཁ་ཤས་ཡོད་རེད། དེ་ལས་ཡིན་ནའི་ད་སྦྱིན་པ་བཏང་བའི་སྐབས་དེ་ལ་སྦྱིན་པ་བཏང་མཁན་དཔེ་ཉུང་ཉུང་རེད། ཁ་སང་ང་ལ་མི་བཞི་ལྔ་མ་ཞིག་མེད་རེད་བ། དེ་བྱས་ནས་ཨ་ནི་ཁ་ཤས་ཡང་གནས་ཚུལ་མ་གོ་བ་དེ་འདྲ་མང་པོ་ཡོད་རེད་རོ། མ་ཐོན་མཁན་མང་པོ་ཡོད་རེད། དེ་ཚོ་ཨ་ནི་གནས་ཚུལ་དེ་ཐོས་ནས་ཨ་ནི་གནས་ཚུལ་གོ་བ་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འདི་ང་ལ་མ་རེད་རེད་བ། དངོས་གནས་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་བོད་ལ་ཡོད་བཞག་རྒྱུ། གསར་དུ་ཕོ་གསར། ཁོ་རང་མི་ཚེ་གང་ཟག་གི་དཀའ་ངལ་གྱི་དེ་འདྲའི་ནང་ལ་ཡ་དཀའ་ངལ་སེལ་ཐུབ་ཡས་ཀྱི་ཨ་ནི་རེ་བ་དང་དེ་འདྲའི་རང་ཡིན། འདིའི་ཐོག་ནས་ཡ་ཞལ་འདེབས་དེ་གནང་ཐུབ་ན་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གནང་མཁན་ཚོར་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གནང་མ་ཐུབ་ན་ཁག་ཡོད་མ་རེད། སོ་སོའི་གནས་སྟངས་འདྲ་མི་འདྲ་རེད་བ། ཡིན་ནའི་ད་ད་རེས་ཞི་བའི་ས་ག་ཟླ་བ། ཨ་ནི་ཚེས་བཟང་དུས་ཆེན་བཟང་པོ་དེ་འདྲ་ལ་ཡང་ནི་སྦྱིན་པ་བཏང་དུས་ལ་སྦྱིན་པ་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། འདི་གི་ཁྱེད་རྣམ་པ་གིས་ཏོག་ཙམ་སྦྱིན་པ་བཏང་ཐུབ་མཁན་ཡོད་མཁན་བཏང་འདོད་དང་འདོད་པ་དེ་འདྲ་ཡོད་ན་ཨ་ནི་སྦྱིན་པ་བཏང་རོགས་གནང་ཞུ་གི་ཡིན། ཨ་ནི་ད་མཐའ་མ་དེ་ལ་ཡང་སྐད་ཆ་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་1་འགོ་བཙུགས་རེད་རོ། དེ་བྱས་ན་ཨ་ནི་ངས་དྲ་གྲོགས་ཚང་མ་ལ་ཡང་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་རེས་ས་ག་ཟླ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཨ་ནི་མཛད་པ་རླབས་ཆེན། ཨ་ནི་རླབས་ཆེན་དེ་འདྲའི་གསུམ། ཨ་ནི་ དུས་ཆེན་ཆགས་བསྡད་ཡོད་རེད། དེའི་དེ་ལ་ཡང་ནི་སངས་རྒྱས་ཀྱིས་གསུངས་བཞག་ཆོས་བྱིན་རླབས་ཆེན་པོ་དེ་འདྲ་ལ་ཡང་ནི་ད་སོ་སོའི་ཐོག་ནས་ངེད་ཀྱི་དྲན་རྟེན་ཡིན། ང་རང་མཁྱེན་མདོག་མེད་རེད་བ། ཡང་ཅིག་ང་ཞེ་པོ་ཤེས་ཀྱི་ཡོད་དོ་ཞིག་ཞུ་གི་མེད་རེད་བ། ད་ལྟ་མི་མང་པོ་ཡོད་རེད། ས་ག་ཟླ་བ་ག་དུས་འགོ་བཙུགས་མིན་མགོ་མ་ཚོས་མཁན་དང་ས་ག་ཟླ་བ་ག་དུས་མིན་ཧ་མ་གོ་མཁན་དེ་འདྲ་མང་པོ་ཡོད་རེད། དེ་གིས་ངས་ཁྱེད་རང་ཚོ་ལ་ཡང་ད་ཧ་གོ་ཡའི་དོན་དུ་ད་རིང་ནས་ས་ག་ཟླ་བ་4་པའི་ཚེས་པ་1་དེ་ད་རིང་འགོ་བཙུགས་ཀྱི་ཡོད་རེད། ད་རིང་ཉི་མ་ཚེས་དང་པོ་ཚེས་1་ཆགས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡང་ཨ་ནི་ད་སྡིག་པའི་རིགས་དེ་གང་ཉུང་ཉུང་ཅིག་བྱེད་ཀྱི་སེམས་པ་ལ་ཡ་དྲན་ཐུབ་ཡས་དང་། དགེ་བའི་ལས་ག་ཚོད་མང་མང་ཅིག་ཡ་སྒྲུབ་ཐུབ་ཡས་ཀྱི་སེམས་པ་ལ་ཡ་དྲན་ཐུབ་ཡས་ཅིག་དེ་དཔེ་གལ་ཆེན་པོ་རེད། སོ་སོའི་ཞོགས་ཀས་ཡ་ནམ་ལངས་ནས་ད་རིང་ས་ག་ཟླ་བ་ཡིན་ད། ཚེས་པ་ཚེས་བཟང་ཅིག་ཡིན་ད། ད་དེ་ལ་ངས་ལས་ཀ་སྡུག་ཅག་བྱེད་ཀྱི་མེད་ད། ལས་ཀ་བཟང་པོ་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་ད། དེ་འདྲའི་སེམས་པ་ལ་ངེས་པ་སླེབས་ནས་དགོངས་པ་བཞེས་ནས་རེད་བ། སེམས་པ་ལ་དྲན་ཐུབ་པ་བྱས་ནས། དྲན་ནས་ཨ་ནི་གཅིག་གི་ལས་ཀ་བྱེད་པའི་སྐབས་དུ་ཙམ་པ་ལ་ཡང་དཀའ་ངལ་དེ་འདྲའི་སྡུག་ཅག་དེ་འདྲ་ཡོང་གི་རེད། གལ་ཡོད་མ་རེད། སྡུག་ཅག་ཡོང་གི་རེད། ཁོ་བར་ཆད་རྐྱེན་གྱིས་རེད་བ། ཡིན་ན་ཡང་སེམས་པ་ལ་དྲན་པ་ཙམ་གྱིས་དེ་དྲན་དེ་གི་ཨ་ནི་འབད་བརྩོན་བྱེད་ཡས་ཀྱི་ལམ་འདྲ་བོ་ཅིག་ད་དེ་འདྲའི་བྱས་ནས་འགོ་བཙུགས་དགོས་རེད། དེ་བྱས་ནས་དེ་ཡིན་གཅིག་མིན་གཅིག་དྲན་ཐུབ་ཡས་བྱས། དྲན་ནས་བྱེད་མ་ཐུབ་ན་གལ་ཡོད་མ་རེད། བྱེད་མ་ཐུབ་ན་གལ་ཡོད་མ་རེད། ཡིན་ན་ཁྱོད་རང་དྲན་ཐུབ་པ་བྱས། དྲན་ན་ག་ལེ་ག་ལེ་གི་ཆེན་པོ་བྱེད་མ་ཐུབ་ན་ཆུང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 ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འདི་བྱས་ནས་ཨ་ནི་ཟླ་བ་གཅིག་རིང་ག་ལ་ཡ་ཨ་ནི་ད་རེས་ས་ག་ཟླ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་རླབས་ཆེན་གྱི་དེ་ནས་སངས་རྒྱས་པའི་དུས་ཆེན་བཟང་པོ་དེ་ལ་ཡ་ཨ་ནི་སོ་སོའི་གི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་པ་དང་། ཨ་ནི་སངས་རྒྱས་ལ་ཡ་བསྟོད་པ་ཕུལ་བ་ནང་སོ་སོ་སྨོན་ལམ་རྒྱབ་པ་ནང་བཞིན་སོ་སོའི་གི་བྱ་བ་བཟང་པོ་ཅིག་ལེགས་གྲུབ་བྱུང་ཐུབ་པའི་གི་དེ་འདྲའི་གི་གནང་རོགས་གནང་ཞུ་འདོད་བྱུང་སོང་། ཨ་ནི། ང་རང་ཡིན་ནའི་དོ་བདག་ང་རང་ཡིན་ནའི་དཔེ་ཁོང་ཁྲོ་ཚ་བོ་མི་དངོས་གནས་སོང་མི་ར་ཉག་ནང་བཞིན་ཅིག་ཡོད། སོ་སོ་དངོས་གནས་ཀྱི་ང་རང་ཁ་གསལ་བོ་ཞུས་ན་རེད་བ། ཁོང་ཁྲོ་ཞེ་པོ་ཡོད། ཁོང་ཁྲོ་དཔེ་ར་ཉག་ནང་བཞིན་སྐད་ཆ་བཤད་ས་མེད། ཁོང་ཁྲོ་ཟ་མཁན་མི་དེ་འདྲ་ཅིག་ཡིན་རེད་བ། ཡིན་ནའི་སེམས་པ་ལ་ག་དུས་ནས་ཞོགས་ཀས་ནམ་ལངས་དུས་ནས་ད་རེས་དངོས་གནས་ས་ག་ཟླ་བ་ཉི་མ་ཚེས་པ་1་ནས་བཟུང་ནས་ངས་ད་རེས་ལས་ཀ་བཟང་པོ་ཅིག་ངས་སྒྲུབ་ཐུབ་པ་ཤོག་ང་རང་འདི་ང་རང་སྨོན་ལམ་རྒྱབ་ཀྱི་ཡིན་རེད་བ། བྱེད་མ་ཐུབ་ན་གལ་ཡོད་མ་རེད། ཡིན་ནའི་བསམ་པ་ལ་དྲན་པ་ཙམ་གྱིས་འདི་གས་བསོད་ནམས་བསགས་དགོས་རེད། བསོད་ནམས་ཆེན་པོ་བསགས་དགོས་རེད། གང་ཡིན་ཟེར་ན་འདི་གི་ལམ་མང་པོ་ཡང་ཅིག་སྡུག་ཅག་དེ་ཚོ་བཀག་ཡ་གི་ནུས་པ་ཆེན་པོ་ཞིག་འདི་གི་དོན་ཡོད་རེད་རོ། དེ་བྱས་ནས་ཨ་ནི་ང་རང་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ངེད་ཀྱི་དྲ་གྲོགས་དང་ཨ་ནི་ཚང་མ་ལོ་ལྷན་རྒྱས་ཚང་མ་ལོ་གིས་དེ་ཡས་དགོངས་པ་བཞེས་ནས་ཁྱེད་རྣམ་པ་ཡིས་ང་འདི་འདྲ་བཞིན་ཁྱེད་རྣམ་པ་གནང་རོགས་གནང་བྱས་ནས་འབོད་སྐུལ་རང་ཡིན་རེད་བ། ཨ་ནི་ད་དེ་ང་རང་གི་ས་ག་ཟླ་བ་གི་ཁྱེད་རང་ཚོ་ལ་ཡ་ཅིག་གི་དྲན་གསོ་ལ་ཡང་དོན་གྱི་ཞུ་གི་ཡོད་རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་མི་མང་ཚང་མ་ལོ་ཡ་ད་ས་ག་ཟླ་བ་འགོ་ཚུགས་ཚར་བ་རེད། ཨ་ནི་བྱ་བ་བཟང་པོ་གང་མང་མང་ཞིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཡ་བཀྲ་ཤིས་བདེ་ལེགས་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་དང་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ།